ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་འཚམས་འདྲི་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། དེ་རིང་བོད་རྒྱལ་ལོ་2143། ཟླ་བ་6་པའི་ཚེས་4་དང་ཕྱི་ལོ་2016་ལོའི་ཟླ་བ་8་པའི་ཚེས་6་རེས་གཟའ་སྤེན་པའི་གི་བརྙན་འཕྲིན་ལས་རིམ་དེ་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་སྔ་འགྱུར་རྙིང་མའི་གི་དགོན་པའི་འདུ་ཁང་གསར་བཞེངས་གྲུབ་པར་དབུ་འབྱེད་གནང་ཡོད་པ་དང་། དེ་བཞིན་རྒྱ་ནག་གི་སི་ཁྲོན་མེ་ཡང་བཙོན་ཁང་ནང་དུ་ཡོད་པའི་རྔ་བ་ཀིརྟི་དགོན་པའི་གི་གྲྭ་བློ་བཟང་ཚུལ་ཁྲིམས་ལགས་དང་བློ་བཟང་བྱང་ཆུབ་ལགས་གཉིས་ཀྱི་སྐུ་གཟུགས་ཀྱི་གནས་སྟངས་སྐྱོ་པོ་ཡོད་པ་དང་། དེ་བཞིན་སྐབས་16་པའི་སྤྱི་འཐུས་ཀྱི་སྐུ་ཚབ་རྣམས་ཀྱིས་རྒྱ་གར་གྱི་གྲོས་ཚོགས་འཐུས་མི་མཉམ་དུ་འབྲེལ་མཐུད་གནང་བ་དང་། དེ་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཉིད་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་མཉམ་དུ་དཔྱད་གླེང་གནང་བ་དང་བཅར་འདྲི་ཞུས་པ་དེ་ངོ་སྤྲོད་ཞུ་རྒྱུ་ཡོད། དང་པོ་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་8་པའི་གི་ཚེས་5་རེས་གཟའ་པ་སངས་ཉིན་ལ་དྭགས་སུ་ཡོད་པའི་སྔ་འགྱུར་རྙིང་མའི་གི་དབུ་ཁྲིད་ཞིང་གཤེགས་དམ་པ་སྟག་ལུང་རྩེ་དྲུང་རིན་པོ་ཆེ་མཆོག་གིས་ཕྱག་བཏབ་པའི་བྲག་ཐོག་དགོན་པའི་གི་ཆོས་འཁོར་པད་མ་གླིང་གི་འདུ་ཁང་གསར་བཞེངས་ལེགས་པར་ཟིན་པ་དེ་དབུ་འབྱེད་རབ་གནས་མཛད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོན་པའི་གི་སློབ་དཔོན་དང་སློབ་ཟུར་གཙོས་པའི་དགེ་འདུན་པ་རྣམས་ནས་ཕེབས་བསུ་གཟབ་རྒྱས་ཞུས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁྲི་ཐོག་འཁོད་མཚམས་སུ་མཎྜལ་རྟེན་གསུམ་འབུལ་ལམ་ཞུས་པ་མ་ཟད། འདུ་ཁང་གསར་བཞེངས་གྲུབ་པའི་དབུ་འབྱེད་རབ་གནས་གྲུབ་མཚམས་སུ་གཏང་རག་མཆོད་འབུལ་གནང་འདུག། སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་པ་དང་མི་མང་རྣམས་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་དོན་ཤེས་རྟོགས་ཐོག་ནས་དད་པ་བྱེད་དགོས་པ་དང་། སྐྱ་སེར་ཚང་མས་ཀྱིས་སངས་རྒྱས་ཀྱི་གཞུང་ཆེན་ཁག་བློ་གཟུ་བོར་གནས་པའི་ཐོག་ནས་སློབ་སྦྱོང་དང་བགྲོ་གླེང་བྱེད་རྒྱུ་དེ་གལ་གནད་ཆེན་པོ་ཡིན་པའི་སྐོར་བཀའ་སློབ་གནང་འདུག། ལྷག་དོན་དུ་སློབ་ཕྲུག་རྣམས་ཀྱིས་སྲོལ་རྒྱུན་དང་དེང་དུས་ཀྱི་ཤེས་ཡོན་ཟུང་འབྲེལ་གྱི་ཐོག་ནས་དངོས་པོ་ཡར་རྒྱས་ཙམ་དུ་མིན་པར་ནང་སེམས་ཀྱི་ཞི་བདེའི་ཐོག་ནས་ཐུགས་སྣང་གནང་དགོས་རྒྱུ་དེ་གལ་འགངས་ཆེན་པོ་ཡིན་པའི་སྐོར་བཀའ་སློབ་ཕེབས་འདུག། བོད་མི་མང་སྤྱི་འཐུས་ཀྱི་ཚོགས་ཆུང་གིས་རྒྱ་གར་གྱི་གྲོས་ཚོགས་འཐུས་མི་མང་པོར་མཇལ་འཕྲད་རྗེས་ལྷན་ཚོགས་གནང་ཡོད་པའི་སྐོར་ང་ཚོའི་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་བཏང་བ་དེ་གསན་གཟིགས་གནང་རོགས་གནང་། སྐབས་16་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་སྐུ་ཚབ་ཚོགས་ཆུང་གིས་ཕྱི་ཟླ་7་པའི་ཚེས་25་ཉིན་རྒྱ་གར་རྒྱལ་ས་ལྡི་ལིར་འབྱོར་ནས་ཕྱི་ཚེས་26་ནས་འགོ་འཛུགས་ཀྱིས་ཕྱི་ཟླ་8་པའི་ཚེས་2་བར་འདས་པའི་ཉིན་གྲངས་ལྔ་དང་ཕྱེད་ཀའི་རིང་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་སྤྱི་འཐུས་གསར་རྙིང་ཁྱོན་བསྡོམས་52་དང་སྲིད་དོན་ཚོགས་པ་ཁག་འདྲ་མིན་15། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་དབུས་བློན་ཆེན་ཆེ་ཁག་ཁག་བརྒྱད། དེ་མིན་གྱི་རྒྱ་གར་གྱི་གནད་ཡོད་མཁས་དབང་མི་སྣ་བཅས་མཇལ་འཕྲད་གནང་སྟེ་བོད་ཀྱི་ད་ལྟའི་གནས་སྟངས་སྐོར་ལ་ཞུ་གཏུག་ལས་འགུལ་ཞིག་སྤེལ་ནས་ཕྱི་ཟླ་8་པའི་ཚེས་2་ཀྱི་ཕྱི་དྲོ་ཕྱག་ཚོད་7་པ་ནས་8་པ་བར་དུས་ཡུན་ཆུ་ཚོད་1་ལྷག་གི་རིང་རྒྱ་གར་གྱི་གྲོས་ཚོགས་ཚོགས་གཙོ་དྲན་ཤེས་གཉིས་ཀྱི་མཚན་ཐོག་ཏུ་ཡོད་པའི་བཅའ་ཁྲིམས་གྲོས་ཚོགས་ཚོགས་ཁང་ཆེན་མོའི་ནང་རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སྐུ་ཞབས་ཤཱན་ཏར་ཀུ་མར་ལགས་ཀྱི་སྣེ་ཁྲིད་འོག་ཚོགས་འདུ་ཞིག་བསྡུ་སྐོང་གནང་སྟེ། གྲོས་གཞི་དོན་ཚན་ཁག་ཅིག་བཞག་ཡོད་པ། དེའི་སྐོར་ལ་ཞིབ་ཕྲ་གི་གྲོས་མོལ་བཀའ་བསྡུར་གནང་ཡོད་པའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅར་ཡེ་ཤེས་ཕུན་ཚོགས་ལགས་ནས་ངོ་སྤྲོད་དེ་འདྲ་ཞིག་ཀྱང་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ལ་ཡ་ཨ་ནི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་འཐུས་མི་ཨ་ནི་ང་ཚོའི་ཁ་སང་དམིགས་བསལ་དུས་ཆེན་ཁག་རེད། ཨ་ནི་ད་ཕེབས་ཡས་ཀྱི་སྐུ་མགྲོན་ཡང་གདན་ཞུ་བྱས་ཡས་ཅིག་ཡོད་རེད། ཨ་ནི་ད་ནང་བཞིན་གྱི་གྲོས་ཆོད་གཅིག་གི་ནང་ལ་ཡ་ཨ་ནི་རྩ་བའི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཅིག་རིམ་པ་གནང་ཡོད་རེད། གྲོས་ཚོགས་འཐུས་མི་ཚོ་ལ་ཡང་འདི་འདྲ་ཅིག་ཨ་ནི་གནང་ཐབས་ཡོང་ག་ཞེས་ཀྱི་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་བཞི་པ་དེ་ལ་ཡང་ཨ་ནི་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ད་གང་ལྟར་རིང་མིན་ང་ཚོ་ཚོགས་ཡ་ཞེས་ཀྱི་ཡོད་རེད། དེའི་ནང་ལ་སྐུ་ཚབ་ཚོ་ཨ་ནི་བཅར་ཡ་གི་རྣམ་པ་ཅིག་ཡོད་རེད། ལྔ་པ་དེ་ལ་ཡ་ད་ང་ཚོ་ཅིག་གནད་དོན་གནད་འགག་ཆེ་ཅིག་ལ་དཔལ་རྒྱལ་བ་ཀརྨ་པ་རྒྱ་གར་ལ་ཡ་ཞབས་སོར་འཁོད་རྗེས་ཡུན་རིང་ཕེབས་ཡོད་རེད། ཨ་ནི་ད་ཅིག་གི་ཁ་རུམ་བཏེག་ལ་ཞབས་སོར་འཁོད་ཡོད་རེད། ད་ནང་བཞིན་གྱི་ཨ་ནི་ཕྱིའི་ཡུལ་གྲུ་ཁག་ལ་ཞབས་སོར་འཁོད་ཡོད་རེད། དེ་འདྲའི་གི་གནས་བབ་དེའི་ཐོག་དེ་ལྷག་པར་དུ་ད་ལྟ་མེན་ཀ་གྷན་དྷི་གི་ཐུགས་ཁུར་བཞེས་རྗེས་སི་ཏུ་རིན་པོ་ཆེ་མཆོག་ཨ་ནི་ཕྱིའི་ཡུལ་གྲུ་ལ་ཡ་ཆིབས་བསྒྱུར་བསྐྱངས་ཡོད་རེད། དེ་འདྲའི་གི་ད་གནད་དོན་མང་པོ་ཅིག་ཅིག་ག་ཟེར་རེད། མེན་ཀ་གྷན་དྷི་མཆོག་གི་འགན་ཁུར་འོག་ནས་ཨ་ནི་སྣེ་ཁྲིད་གནང་ལེ་ཡོད་རེད། གནད་དོན་དྲུག་པ་དེ་ལ་ཡ་ད་བོད་པའི་གི་གནས་ཚུལ་འདི་ཨ་ནི་རྒྱ་གར་གི་སྲིད་བློན་བརྒྱུད་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་དེ་ཚོའི་ནང་ལ་ང་ཚོ་བླང་ཐབས་བྱས་དང་སླེབས་ཐབས་བྱས་ཀྱི་ནུས་པ་འདོན་ཐབས་བྱས་བྱས་གྲོས་ཆོད་ལྔ་བཞག་གནང་ཡོད་རེད། གསར་འགོད་པ་བསོད་ནམས་སྟོབས་རྒྱལ་གྱིས་རྒྱ་གར་རྒྱལ་ས་ལྡི་ལི་ནས། ཕྱི་ལོ་2012་ལོའི་གི་ཟླ་བ་3་པའི་ཚེས་10་ཉིན་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕྱིན་པའི་དགེ་འཕེལ་ལགས་དང་འབྲེལ་བ་ཡོད་པའི་དོགས་གཞིའི་ཐོག་འཛིན་བཟུང་བྱས་ནས་གྲྭ་བློ་བཟང་ཚུལ་ཁྲིམས་ལགས་སུ་ལོ་ངོ་11་དང་། དེ་བཞིན་གྲྭ་བློ་བཟང་བྱང་ཆུབ་ལགས་སུ་ལོ་ངོ་8་ཀྱི་ཁྲིམས་ཐག་བཅད་ནས་རྒྱ་ནག་གི་མེ་ཡང་བཙོན་ཁང་ནང་དུ་བཞག་ཡོད་ཅིང་། ཁོང་གཉིས་ཀྱི་ནང་མིས་ཐུག་འཕྲད་བྱེད་དུ་བཅུག་ཡོད་ཀྱང་། ངལ་རྩོལ་ཤུགས་ཆེ་བཀོལ་བའི་རྐྱེན་གྱིས་ཁོང་གཉིས་ཀྱི་སྐུ་གཟུགས་ཀྱི་གནས་སྟངས་དེ་སྐྱོ་པོ་ཆགས་ཡོད་པ་བོད་ནས་ཤེས་རྟོགས་བྱུང་འདུག། དེ་བཞིན་དུ་ཕྱི་ལོ་2015་ལོའི་གི་ཟླ་བ་9་པའི་ཚེས་10་ཉིན་རྔ་པ་རྫོང་ཐོག་ཏུ་བོད་ལ་རང་དབང་དགོས་པའི་འབོད་ཚིག་བསྒྲགས་ནས། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མི་ཀིརྟི་དགོན་པའི་གི་གྲྭ་ཨ་གྲགས་ལགས་ཡང་གསང་བའི་ཐོག་ནས་ལོ་ངོ་3་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཁོང་གི་ནང་མི་རྣམས་ཀྱིས་ཉེ་སྔོན་ཤེས་རྟོགས་བྱུང་འདུག། ཁོང་རྒྱ་ནག་གི་མའོ་ཤན་ས་གནས་སུ་ཡོད་པའི་རྒྱ་ནག་གི་བཙོན་ཁང་ཞིག་ཏུ་ཡོད་བཞིན་པ་རེད་འདུག། ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཏུ་སྦེ་ལ་ཀུ་པེ་བོད་ཕྲུག་ཁྱིམ་སྡེ་ནང་དུ་རྒྱ་གར་གྱི་ལྷོ་ཕྱོགས་ཁུལ་དུ་དེ་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་དབུ་བཙུགས་གནང་འདུག། གནས་ཚུལ་དེའི་སྐོར་ང་ཚོའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ། དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་བདེ་སྐྱིད་ཚེ་རིང་ཚོགས་ཁང་གི་ནང་ལོགས་ལ་ཡ། ལྷོ་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཤིག་བདུན་ཕྲག་གཅིག་གི་རིང་འཚོགས་རྒྱུ་དབུ་འཛུགས་གནང་སོང་། དེ་ཇི་ལྟར་བརྗོད་ཅེས་མ་ཡིན་པ་དང་། འཇར་མན་གྱི་རྩིས་ཞིབ་ཀྱིས་དཔོག་པ་དེ་རྩིས་ཞིབ་རིང་གི་རྩིས་ཞིབ་ཐམས་ཅད་ཕྲ་ཕུང་གྲུབ་པའི་ངེས་པ་རྙེད་པ་མ་ཡིན་པ་དང་། ཕྲ་ཕུང་གི་མཚན་གཞི་ཡིན་པའི་ཕྱིར། ད་གོང་དུ། ཡ། ཕྲ་ཕུང་མཚན་གཞི་ཡོད་ཡ། འདོད་ལ། ཤོག། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་མཐུན་པར། བོད་པའི་སློབ་གྲྭ་ཁག་གི་ནང་དུ་རིགས་ལམ་གྱི་འགྲོས་རྣམས་ཤེས་པར་བྱས་ཏེ། སློབ་ཚན་གཞན་ཁག་རིགས་ལམ་བརྒྱུད་དེ་སློབ་ཁྲིད་བྱ་རྒྱུའི་ཐོག་ཕན་ཐོགས་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་རྒྱ་བལ་གཉིས་ཀྱི་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཤིག་གོ་སྒྲིག་གནང་གི་ཡོད་པ་ལྟར། ད་ལན་ཤེས་རིག་ལས་ཁུངས་ཀྱི་རིགས་ལམ་འདུ་འཛོམས་ཐེངས་བདུན་པ་དེ། ཟླ་བ་འདིའི་ཕྱི་ཚེས་4་ནས་10་བར་བདུན་ཕྲག་གཅིག་གི་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་བདེ་སྐྱིད་ཚེ་རིང་ཚོགས་ཁང་དུ་དབུ་འཛུགས་གནང་སོང་ལ། ད་རིང་རིགས་ལམ་འདུ་འཛོམས་དེའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་པའི་སློབ་གྲྭ་ཁག་གི་ནང་རིགས་ལམ་དང་ནང་ཆོས་སློབ་དེབ་ཀྱི་རྩོམ་སྒྲིག་འགན་འཁུར་རྐང་བཞེས་གནང་མཁན་བོད་མི་མང་སྤྱི་ཟུར་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། བོད་ཀྱི་ཚད་མ་རིག་པ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་རེད། བོད་ཀྱི་ཐུན་མོང་མ་ཡིན་པ་ཙམ་དུ་མ་ཟད་པའི་ཆོས་བརྒྱུད་གཤིས་ཀ་བོད་དང་བཅས་པ་ལ་ཁྱབ་བསྡད་པ་དེའི་གི་ཐུན་མོང་མ་ཡིན་པའི་གཅེས་ནོར་ཅིག་རེད། བྱས་ཙང་ང་ཚོས་དེ་རྒྱུན་འཛིན་བྱེད་དགོས་ཡ། ཁྱབ་སྤེལ་བྱེད་དགོས་ཡ། དེ་བེད་སྤྱོད་བཏང་བྱས་རིག་པའི་སྒོ་འབྱེད་དགོས་ཡ་དེ་ང་ཚོས་ད་ལྟ་དུས་ལ་བབ་པའི་སྐབས་བབ་ཀྱི་ལས་འགན་ཅིག་ཨ་ནི་འདུག་སེ་ཆགས་བསྡད་ཡོད། ཡང་མཛད་སྒོའི་ཐོག་སམ་བྷོ་ཊའི་རིགས་ལམ་རྒྱུས་སྟོན་པ་དགེ་བཤེས་ངག་དབང་བརྩོན་འགྲུས་ལགས་ནས། ག་ལེ་ག་ལེ། འཛམ་བུ་གླིང་སྤྱི་ལ་སློབ་སྦྱོང་སྤྲོད་ཡག་གི་ཐབས་ལམ། རིགས་ལམ་བརྒྱུད་ནས་སློབ་སྦྱོང་སྤྲོད་ཡག་གི་ཐབས་ལམ་གསར་པ་ཅིག་ཞབས་འདེགས་ཞུ་ཡག་གི་ཆ་རྐྱེན་ཡོད་རེད་གསུངས་ནས་གོང་ས་མཆོག་གིས་ཐེངས་མང་པོ་གསུངས་ཡོད་རེད། དེ་བཞིན་ཡང་མཛད་སྒོའི་ཐོག་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་ཚེ་རིང་དཔལ་ལྡན་ལགས་ནས། ཨ་ནི་དེ་ང་ཚོ་སྦེལ་ཀོབ་ལ་ད་མཐུན་རྐྱེན་ད་མ་སོང་ནས་སྤུ་གུ་ཚོ་བྱེད་རོགས་བྱས་པ་ཡིན་ན་ཧང་སང་ཡག་གི་མཐུན་རྐྱེན་འཛོམས་པོ་ཡིན་ཞུ་ཡ་ཡིན། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་བདེ་སྐྱིད་ཚེ་རིང་ཚོགས་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཀྱིས་བོད་ཀྱི་གཞིས་ཀ་རྩེ་གྲོང་ཁྱེར་ནས་སྐྱིད་རོང་དང་གྲོ་མོ་བརྒྱུད་ནས་བལ་ཡུལ་དང་རྒྱ་གར་གྱི་འབྲས་ལྗོངས་བར་དུ་མེ་འཁོར་ལྕགས་ལམ་གསར་རྒྱག་བྱེད་ཐུབ་ཀྱི་ཡོད་པའི་སྐོར་པེ་ཅིང་དུ་འཚོགས་བཞིན་པའི་བོད་རིག་པའི་ལྷན་ཚོགས་སྐབས་དྲུག་པའི་ཐོག་གཏམ་བཤད་གནང་བའི་གནས་ཚུལ་བྱུང་འདུག། དེ་ཡང་པེ་ཅིང་སློབ་གྲྭ་ཆེན་པོའི་གི་ཚན་རིག་དང་འཕྲུལ་རིག་སྡེ་ཚན་གྱི་ངེས་སྟོན་པ་གཞོན་པ་ཙུའུ་ཁང་གིས་ངོ་སྤྲོད་བྱས་པའི་ནང་དུ། བོད་ནས་བལ་ཡུལ་དང་རྒྱ་གར་གྱི་ཕྱོགས་སུ་མེ་འཁོར་ལྕགས་ལམ་ཧི་མ་ལ་ཡའི་རི་རྒྱུད་ནས་བཟོ་རྒྱུ་དེ་འཕྲུལ་རྩལ་དང་དཔལ་འབྱོར་གཉིས་ཀ་གི་ཐོག་ནས་བཟོ་ཐུབ་ཀྱི་ཡོད་པའི་སྐོར་འགྲེལ་བརྗོད་བྱས་འདུག། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ནང་དུ་ཡང་གཞིས་ཀ་རྩེ་ནས་གྲོ་མོ་དང་སྤུ་རང་བརྒྱུད་ནས་རྒྱ་གར་གྱི་འབྲས་ལྗོངས་དང་ཨུ་ཏར་ཁཱན་མངའ་སྡེ་གི་ས་མཚམས་དང་། དེ་བཞིན་སྐྱིད་རོང་ནས་བལ་ཡུལ་གྱི་ས་མཚམས་བར་དུ་མེ་འཁོར་གསར་རྒྱག་གི་འཆར་གཞི་གི་ས་ཁྲ་ཡང་འགྲེམས་སྤེལ་བྱས་ཡོད་པ་རེད་འདུག། དེ་རིང་ནི་བོད་ཟླ་དྲུག་པའི་ཚེས་4་ཆོས་འཁོར་དུས་ཆེན་དང་བསྟུན་ནས་དུས་ཆེན་གྱི་སྐོར་ལ་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་ཞུས་པ་ཞིག་གསན་གཟིགས་གནང་རོགས་གནང་། བོད་ཟླ་དྲུག་པའི་ཚེས་4་ཉིན། བོད་ཕྱི་ནང་གཉིས་སུ་ཆོས་འཁོར་དུས་ཆེན་ཞེས་སྲུང་བརྩི་ཞུ་བཞིན་ཡོད། ཉིན་མོ་འདི་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་བདེན་བཞིའི་ཆོས་འཁོར་བསྐོར་བའི་དུས་ཚིགས་ཁྱད་པར་ཅན་ཞིག་ཡིན་པས། སྟོན་པའི་བཀའ་དྲིན་རྗེས་དྲན་ཞུ་ཆེད། བོད་ཟླ་དྲུག་པའི་ཚེས་4་ཉིན། ཆོས་ཕྱོགས་ཀྱི་བྱེད་སྒོ་གཟབ་རྒྱས་ཤིག་སྤེལ་བཞིན་ཡོད། དེ་ཡང་ཐོག་མར། ལོ་2600་ཙམ་གྱི་གོང་ལ། བཅོམ་ལྡན་འདས་ནས་མཆོག་གི་སྤྲུལ་སྐུའི་རྣམ་པ་ལ་བརྟེན་གནང་སྟེ། རྒྱལ་པོའི་སྲས་སུ་འཁྲུངས་ཡོད། ལོ་2015་ལོའི་བོད་ཟླ་དྲུག་པའི་ཚེས་4་ཉིན། བཞུགས་སྒར་དུ་༧གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཆོས་འབྲེལ་གནང་བའི་སྐབས། འདི་ལྟར་བཀའ་གནང་ཡོད། རིམ་པས་རིམ་པས་ཀྱིས་ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་མནར་བསྡད་པ་དེ་འདྲ་གཟིགས་ནས། དེ་དག་གི་རྐྱེན་གནང་བྱས། ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དེ་ནས་ཨ་ནི་མ་གཞི་དེའི་གོང་ནས་དེའི་ཚེ་དེའི་དུས་རྒྱ་གར་ལ་ཡོད་བསྡད་པའི་ད་ཅིག་ད་ནམ་རྒྱུན་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ད་དེ་ཚོ་བྲལ། ད་སྐབས་དེར་ནང་དོན་རིག་པ་བྱས་ནས་ད་མུ་སྟེགས་པ་རང་ཉིད་ཀྱི་ཡང་ནང་དོན་རིག་པ་ཅིག་ཕལ་ཆེར་ཡོང་གི་རེད་པ་ད། བྱས་ད་དེ་འདྲ་ཅིག་གི་སློབ་སྦྱོང་རུ་ཕལ་ཆེར་དེའི་ཚེ་དེའི་དུས་རྒྱ་གར་ལ་ཡོད་བསྡད་པའི་ད་ཅིག་ཤེས་ཡོན་གྱི་རིགས་ད་ག་ནང་བཞིན་གྱི་ཅིག་ཆོས་བརྒྱུད་འདྲ་མི་འདྲ་དེ་ཚོ་ཚང་མ་ལ་གཟིགས་རྟོག་མཛད། ༸གོང་ས་མཆོག་ནས་མུ་མཐུད་ངོ་སྤྲོད་གནང་བའི་ནང་། སངས་རྒྱས་བཅོམ་ལྡན་འདས་ནས་རྗེས་ལ་ལོ་དྲུག་དཀའ་སྤྱད་འབད་པ་སོགས་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་མཛད་དེ། རྗེས་འཇུག་གི་གདུལ་བྱར་མིག་དཔེ་སྟོན་གནང་ཡོད་པ་ངོ་སྤྲོད་གནང་ཡོད། ཐ་མལ་པ་ཅིག་རིམ་པས་ཀྱི་བློ་སྦྱངས་ནས་ཨེ་ནི་མཐར་ཨེ་ནི་སྤངས་རྟོགས་མཐར་ཕྱིན་པ་ཅིག་ད་སྒྲུབ་ཐུབ་ཡ་ཡོད་བསྡད་པ་ཅིག་ད་སྒྲུབ་ཐབས་དེ་ཡིན་ཏེ། ཨེ་ནི་རིམ་པས་ཀྱི་ཨེ་ནི་ཞེ་ས་མ་ཞུས་ན་བཅོམ་ལྡན་འདས་རང་ཉིད་ཀྱི་ཉམས་མྱོང་འདིའི་ཐོག་ནས་ཨེ་ནི་གདུལ་བྱ་ལ་མར་ཨེ་ནི་འདོམས་པར་མཛད་ཡ་བྱས་འདུག་ཟིན་པ་རེད། བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་ཤཱཀྱ་ཐུབ་པ་སངས་རྒྱས་ནས་རེ་ཞིག་གི་རིང་ལ་ཆོས་འཁོར་བསྐོར་བ་མ་མཛད་པ་དང་། དེ་ནས་བོད་ཟླ་དྲུག་པའི་ཚེས་4་ལ་བདེན་བཞིའི་ཆོས་འཁོར་བསྐོར་གནང་བའི་མཛད་པ་མཛད་ཡོད། དེ་ས་གའི་ཉ་ལ་མངོན་པར་རྫོགས་པར་སངས་རྒྱས་ནས་དེ་ནས་ཨེ་ནི་ཆུ་སྟོད་ཟླ་བའི་ཚེས་4་ལ་ཡ་ཨེ་ནི་འཁོར་ལྔ་སྡེས་མཚོན་པའི་ད་ག་འདྲ་གདུལ་བྱ་ཨེ་ནི་ད་ཐུན་མོང་ད་ངོ་ལ་ཡ་ཨེ་ནི་ད་བདེན་བཞིའི་ཆོས་འཁོར་བསྐོར་བ་གནང་བྱས་དེ་འདྲ་རེད་འདུག་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་བདེན་བཞིའི་ཆོས་འཁོར་ཐོག་མ་བསྐོར་བའི་དུས་ཆེན་ཁྱད་འཕགས་ཅན་ལ་བརྟེན་ནས། སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་ཆེད། བོད་ཀྱི་རྒྱལ་ས་ལྷ་སར་མཚོན་ན། ལྷ་ལྡན་གཙུག་ལག་ཁང་དང་། ར་མོ་ཆེ་གཙུག་ལག་ཁང་། རྩེ་ཕོ་བྲང་གི་འཕགས་མཆོག་ལོ་ཀི་ཤྭ་ར། རྒྱུད་གྲྭ་སྟོད་སྨད། སེ་འབྲས་དགའ་གསུམ་སོགས་དགོན་སྡེ་ཁག་ལ་བསྙེན་བཀུར་མང་འགྱེད་འབུལ་ཞིང་། དད་གུས་དག་སྣང་ཆེན་པོས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བཟང་པོ་གསོག་པའི་རྣམ་དཀར་གྱི་ལས་སུ་བརྩོན་པ་དང་། དེ་བཞིན་གཙུག་ལག་ཁང་གི་བར་ཁང་ཆོས་རྒྱལ་སྲོང་བཙན་ང་འདྲ་གསུང་བྱོན་མའི་སྤྱན་སྔར་མཆོད་འབུལ་གཟབ་རྒྱས་དང་འབྲེལ་འཁྲུངས་འབུལ་རྒྱས་པ་ཕུལ་གྱི་ཡོད་འདུག། དེང་སྐབས་མཚོན་ན་བོད་ཟླ་དྲུག་པའི་ཚེས་4་ཆོས་འཁོར་དུས་ཆེན་ཉིན་བོད་ཀྱི་ས་ཕྱོགས་ཁག་ནང་གཞུང་ཕྱོགས་ཀྱི་དམ་དྲག་ལ་མ་ལྟོས་པར། དད་ལྡན་བོད་མི་ཚོས་ཉིན་དེར་བསྙེན་བཀུར་དགེ་བའི་ལས་ལ་བརྩོན་ཞིང་། རང་དབང་ལྡན་པའི་བཙན་བྱོལ་སྤྱི་ཚོགས་ནང་། དེ་བས་རང་འདོད་ཀྱི་ཆོས་ཕྱོགས་བྱེད་སྒོ་ཁག་ནང་མཉམ་ཞུགས་ཀྱིས། སྟོན་པའི་བཀའ་དྲིན་ལ་རྗེས་དྲན་ཞུ་བཞིན་ཡོད། གོང་ཞུས་ཀྱི་ལེ་ཚན་ཁག་ཕྱོགས་བསྡུས་ཞུ་མཁན་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་ཡིན། རྒྱ་ནག་གཞུང་གིས་རང་ལོ་54་ཡིན་པའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཀའོ་ཧུང་ཀའོ་གཞུང་འཛིན་སྲིད་དབང་མགོ་རྟིང་སློག་ཐབས་བྱས་པའི་ནག་ཉེས་འོག་ཏུ་ལོ་3་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་འདུག། ཁོང་ནི་བདུན་ཕྲག་གཅིག་གི་ནང་དུ་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་རྒྱ་ནག་གཞུང་གིས་ཉེས་འཛུགས་བྱས་པ་བཙོན་འཇུག་བྱས་པ་བཞི་པ་དེ་ཡིན་ཅིང་། ཁོང་ནི་རྒྱ་ནག་གཞུང་གིས་བཙུགས་པའི་ནག་ཉེས་པེ་ཅིང་གི་ཧྥེང་གུ་ཁྲིམས་རྩོད་ཁེ་ལས་ཁང་དང་འབྲེལ་བ་ཡོད་པ་ངོས་ལེན་བྱས་ཡོད་པ་རེད་འདུག། ཉེ་སྔོན་རེས་གཟའ་ལྷག་པའི་ཉིན་རྒྱ་ནག་གི་ཁྲིམས་རྩོད་པ་ཧུ་ཤན་གིན་ལོ་7་དང་ཕྱེད་ཀ་དང་། དེ་བཞིན་རེས་གཟའ་ཕུར་བུའི་ཉིན་ཀྲའོ་ཤན་ཧྥེན་ལ་ལོ་7། རེས་གཟའ་མིག་དམར་ཉིན་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཀྲའོ་ཡན་མིན་ལོ་3་གྱི་དུས་འགྱངས་ཀྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། དེ་ནས་ང་ཚོའི་གླུ་གཞས་ཀྱི་ལེ་ཚན་དེའི་ནང་གླུ་པ་བློ་བཟང་ཚེ་བརྟན་ལགས་ཀྱིས་བཏང་གནང་བའི་བོད་ནས་ཡི་གེ་ཅེས་པའི་གླུ་གཞས་དེ་གསན་གཟིགས་གནང་ནས་ང་ཚོའི་གི་ལས་རིམ་ཁག་མཇུག་སྒྲིལ་རྒྱུ་ཡིན་པས། རྣམ་པ་ཚོས་ང་ཚོའི་ལས་རིམ་ཐོག་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་བསྐྱར་དུ་མཇལ་ཡོང་། ང་ལ་ཕ་ཡུལ་བོད་ནས་ཡི་གེ་ཞིག་འབྱོར་བྱུང་། མི་ཡུལ་དུ་བཞུགས་པའི་སྤུན་ཟླ་རྣམས་ལ་གཏམ་བཟང་ཞིག་ཡོད། ང་ལ་ཕ་ཡུལ་བོད་ནས་ཡི་གེ་ཞིག་འབྱོར་བྱུང་། མི་ཡུལ་དུ་བཞུགས་ བྱིའུ་སྲོག་ཆགས་འདྲ་མིན་སྣ་ཚོགས། སྤང་དང་མེ་ཏོག་ཧ་ཅང་གི་མཛེས་པའི་ཡུལ་ལྗོངས། མི་ཡུལ་དུ་བཞུགས་པའི་སྤུན་ཟླ་ང་ཚོ་ཚང་མ་ལ་ལོག་ཤོག་གསུང་གི། ཉི་མ་གཅིག་སོང་གཉིས་སོང་ང་ཚོ་ཚང་མ་ལ་ཕེབས་སྒུག་ཞུས་ནས་བསྡད་ཤག་ཧོ། བུ་ངའི་ཕ་ཡུལ་ཕྱོགས་ལ་ཡིག་ལན་ཞིག་བྲིས་པ་ཡིན། རང་ཡུལ་དུ་ཡོད་པའི་སྤུན་ཟླ་ང་ཚོའི་སེམས་ནང་ལ་ཡོད། བུ་ངའི་ཕ་ཡུལ་ཕྱོགས་ལ་ཡིག་ལན་ཞིག་བྲིས་པ་ཡིན། རང་ཡུལ་དུ་ཡོད་པའི་སྤུན་ཟླ་ང་ཚོའི་སེམས་ནང་ལ་ཡོད། དབུས་ལ་ཕོ་བྲང་པོ་ཏ་ལ། གཙང་དང་གཞིས་ཀ་རྩེ་ལ་བཀྲ་ཤིས་ལྷུན་པོ། མདོ་སྟོད་